ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངོ་སྤྲོད་ཞུ་ཡ་ཅིག་ཡོད། འདི་ནི་སོག་པོ་དགེ་བཤེས་ངག་དབང་དབང་རྒྱལ་ཟེར་མཁན་ཅིག་ཧ་ལམ་སྐད་ཆ་ཉན་མཁན་ཚོ་བརྒྱ་ཆ་100གི་མཚན་དེ་གོ་མྱོང་ཡོད་ཀྱི་མ་རེད། ཡིན་ནའི་འདི་ལོ་རྒྱུས་ཐོག་གལ་ཆེན་པོ་ཞེ་དྲག་ཉེ་རབས་ལོ་རྒྱུས་ཐོག་ལ་དཔེ་མ་སྲིད་ཀྱི་གནད་གལ་ཆེན་པོ་མི་སྣ་ཞེ་པོ་ཅིག་རེད། འདིའི་སྐོར་ཞུ་ཡོང་གི། ཁོང་མཚན་དངོས་གནས་དེ་ངག་དབང་དབང་རྒྱལ་ཟེར། ཨ་ནི་འཁྲུངས་ས་དེ་སོག་པོ། སོག་པོ་ཡིན་པ་ལ་ཡང་སོག་པོ་དེ་ཁག་མང་པོ་བྱས་ཚར། སྔས་མ་ཇིང་གི་སི་ཁཱན་གྱི་ཁ་བ་ཡིན་པ་ལ་བར་ལམ་གཅིག་ལ་སོག་པོ་རྒྱལ་ཁབ་དེ་རང་བཙན་རོ། ཨ་ནི་དེ་ལ་ཡང་ཕྱི་སོག་ནང་སོག་གཉིས་སུ་བྱས་ནས་ལུང་མི་ཀོ་ཟེར་གི་འདུག་ཝང་མུ་ཀོ་ཟེར་ནས་ད་ཕྱི་སོག་དེ་རང་བཙན་ཆགས་ཏེ་ནང་སོག་དེ་ཀྲུང་གོའི་འོག་ལ། ཡིན་ན་ཡང་ཁོང་འཁྲུངས་ས་དེ་དེ་གང་ཡང་མ་རེད། ཁོང་འཁྲུངས་ས་དེ་ཁ་མི་ཟེར་མཁན་དེ་རེད། ཁ་མི་ཟེར་མཁན་དེ་ཨུ་རུ་སུ་འོག་ལ་ཡོད་པའི་སོག་པོ་ཁག་ཅིག་ཡོད་རེད། ཨུ་རུ་སུ་རྒྱལ་ཁབ་འོག་ལ་ཡོད་པའི་སོག་པོ་དེ་ལ་ཁ་མི་དུ་གཅིག་བྱས། བོ་རི་ཡ་དུ་གཉིས་བྱས། ཐུ་བ་དུ་གསུམ་བྱས། ད་ཨུ་རུ་སུ་གི་འོག་ལ་ཡོད་པའི་ད་ལྟ་ར་ཤི་ཡ་ཟེར་གོ་གོ། ཁོང་གི་འོག་ལ་ཡོད་པའི་ཨ་ནི་སོག་པོ་ཁག་གསལ་བོ་རེད། དེའི་ནང་ལོགས་ནས་ཁ་མི་ཟེར་མཁན་དེ་རེད། མིང་ལ་ངག་དབང་དབང་རྒྱལ་ཟེར། ཕལ་ཆེར་ཕྱི་ལོ་1901ལོ་ཐོག་པ་ཅིག་ལ་འཁྲུངས་ཀྱི་རེད། དེ་ནས་ཕྱི་ལོ་1983ལོ་ཐོག་པ་ཅིག་ལ་དགོངས་པ་རྫོགས་རེད། དགུང་ལོ་83བཞུགས་རེད། དེ་གི་མི་ཚེ་བརྒྱུད་རིམ་དེ་ང་ཚོ་བོད་དང་ཧ་ཅང་གི་འབྲེལ་བ་ཆེན་པོ་རེད། བོད་ཀྱི་ཆོས་ལུགས་ཐོག་ལ་འབྲེལ་བ་ཆེན་པོ་རེད། བོད་ཀྱི་ཆབ་སྲིད་ཐོག་འབྲེལ་བ་ཆེན་པོ་རེད། བོད་ཀྱི་ལོ་རྒྱུས་ཐོག་འབྲེལ་བ་ཆེན་པོ་ཞེ་དྲག་རེད། དེའི་ལོ་རྒྱུས་དེ་ང་ཚོ་ཉེ་རབས་ཀྱི་བོད་པའི་གི་ལོ་རྒྱུས་ཐོག་ལ་ལྟ་མཁན་ཡིན་ན་འདྲ། ཆབ་སྲིད་ཐོག་ལ་ལྟ་མཁན་ཡིན་ན་འདྲ། ཆོས་ལུགས་ཐོག་ལ་ལྟ་མཁན་ཡིན་ན་འདྲ། མི་དེ་གི་ལོ་རྒྱུས་མ་ཤེས་ཐབས་མེད་ཅིག་རེད། ཨ་ནི་ཁོང་ཕལ་ཆེར་ཕྱི་ལོ་1901ལོ་ཐོག་པ་ཅིག་ལ་འཁྲུངས་པ་རེད། དེ་ནས་ལོ་6ཐོག་པ་ཅིག་ཁོ་ནས་ད་སོག་པོ་ལུང་པ་ནང་གྲྭ་པ་བྱས་པ་རེད། དེ་ནས་སོག་པོ་ལུང་པ་ནང་ལོགས་ལ་ཕྱི་ལོ་1917དེ་རེད་ཡང་མིན་ཅིག་ལས་ཀ་ནས་དེ་ནས་ཨུ་རུ་སུ་གི་ནང་ལོགས་ལ། དེ་སྔའི་དེ་དམག་ཆེན་དང་པོའི་གི་ཉེར་ལེན་ལ་བརྟེན་ནས་ཧྲ་ཧོང་བ་གི་སྲིད་ཇུས་བཙན་ཐབས་སུ་བྱས་ནས་དེ་ནས་སུ་ཝེ་ཡའི་གུང་ཁྲན་རིང་ལུགས་ཀྱི་དབང་སྒྱུར་བྱས་ན་ད་སོག་ལེ་དེ་གུང་ཁྲན་རིང་ལུགས་ཆགས་སོང་། དེ་དུས་སྐབས་ལ་ཁོ་ད་ལྷ་ས་སླེབས། ལྷ་ས་སླེབས་ནས་ཨ་ནི་ང་ཚོ་བོད་པའི་གི་གནའ་སྔ་མ་སྣང་བ་སྐྱིད་པའི་སྐབས་སྐད་ཆ་ར་གནམ་ལ་ཉི་ཟླ་དགའ་སོང་། ས་ལ་སེ་འབྲས་དགའ་སོང་ཟེར་ད་ཆེན་པོ་ཞེ་པོ་བརྩི་ཞིག་དེའི་ནང་ནས་ད་གདན་ས་འབྲས་སྤུངས། འབྲས་སྤུངས་ལ་གནའ་སྔ་མོ་ཡིན་ན་གྲྭ་ཚང་ཆེན་པོ་བདུན་ཞིག་བརྩི་དགོས། ད་དེའི་ནང་ལོགས་ནས་བཀྲ་ཤིས་སྒོ་མང་གྲྭ་ཚང་ཟེར། གྲྭ་ཚང་གང་ག་ནང་ནས་དགེ་ཕྲུག་འདྲ་པོ་དེ་རུ་བཀྲ་ཤིས་སྒོ་མང་གྲྭ་ཚང་ཁོ་ལ་ཞུ་གི་རེད། དེ་ནས་ཐོས་བསམ་སློབ་གཉེར་དེ་ཚོ་དཔེ་སོག་པོ་ཟེར་མཁན་དེ་ད་ཐོས་བསམ་སློབ་གཉེར་བཟོ་མཁན་ལ་སྐད་གྲགས་ཡོད་རེད་ད། ད་དེ་ཁོང་གི་སྐུ་དེ་རེད། ངས་འདི་ལ་ཡང་དོན་ཚན་ལ་འདིར་བྱས་ཕར་ཕྱིན་ནས་ཞུ་འདི་དགའ་འདོད་དྲན་ཏེ་ཟིན་ཉེ་བསྡད་སར། དོན་ཚན་དང་པོ་དེ་ཨ་ནི་སོག་པོ་དགེ་བཤེས་ངག་དབང་དབང་རྒྱལ་བོད་ལ་སློབ་གཉེར་བྱས་པའི་སྐོར་གཅིག་དོན་ཚན་གཉིས་པ་དེ་ཨ་མི་རི་ཀ་ལ་སོང་ནས་སློབ་གཉེར་བྱས་པའི་སྐོར་གཅིག་དོན་ཚན་གསུམ་པ་དེ་ཨ་ནི་ཨ་རི་གི་CIAགི་གསང་བའི་གི་སྒྲིག་འཛུགས་དང་སྐབས་དེ་དུས་བོད་པའི་གི་བསྟན་སྲུང་དྭང་བླངས་དམག་གཉིས་ཀྱི་བར་ལ་དེ་གསང་བའི་གི་གཏམ་ཚིག་སྐད་སྒྱུར་བཟོ་ཡ་གནད་འགག་ཆེན་པོ་ཞེ་དྲག་ཆགས་འདུག་ལས་འགན་འཁུར་ཡ། གསུམ་པ་དེ་གསུམ་པ་རེད། བཞི་པ་དེ་ཨ་མི་རི་ཀའི་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཐེངས་དང་པོ་བཙུགས་པ། དེ་ནས་ལྔ་པ་དེ་ཀོ་ལོམ་བི་ཡ་སྤྱི་ལོ་སློབ་གྲྭ་ཆེན་པོའི་གི་དགེ་རྒན་གནང་བ་ལ་སོགས་པའི་ཨ་རི་གི་མཐོ་རིམ་སློབ་གྲྭ་ཁག་མང་པོ་ནང་ལོགས་ལ་ད་གཏན་དུ་དགེ་རྒན་བསྡད་པ་དང་Visiting Professorཅིག་སོང་བྱས་ནས་ད་བོད་བརྒྱུད་ནང་བསྟན་གྱི་བསྟན་པ་ལ་ད་མཛད་རྗེས་རྒྱ་ཆེན་པོ་བཞག་དེ་ནས་དོན་ཚན་དྲུག་པ་དེ་གོང་ས་མཆོག་ཨ་རི་ལ་ཐོག་དང་པོ་གདན་འདྲེན་བྱེད་མཁན། འགྲེལ་བཤད་གཏོང་མཁན། སྣེ་ལེན་བྱེད་མཁན། གདན་འདྲེན་བྱེད་མཁན། དེ་ནས་བཟུང་པ་ད་ཨ་རི་འགྲོ་ཡ་ལ་དགག་བྱ་ཆེ་ནས་མེད་མཁན་གྱི་ལམ་ཁ་དང་པོ་བྱེད་མཁན་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ནས་དོན་ཚན་བདུན་པ་དེ་ཟེར་ན་འགྲིག་ས་རེད། དེ་ནས་བོད་ཀྱི་སྐྱབས་བཅོལ་གྱི་གཞུང་ལ་ཡ་ཅི་འདི་ག་རེ་ཟེར་དགོས་རེད། བླ་མ་སྤྲུལ་སྐུ་དགེ་བཤེས་ཁག་ལ་རོགས་པ་བཟོ་ཡ་དང་གཞིས་ཆགས་ཁག་ལ་རོགས་པ་བཟོ་ཡ་ལ་སོགས་པ་བོད་པའི་གི་ད་བོད་པ་ཐག་གཅོད་པའི་སྐབས་ལ་དེ་ནས་རོགས་པ་རབ་དང་རིམ་པ་བཟོས། བྱས་ཙང་འདི་གི་མི་འདི་ལོ་རྒྱུས་ཐོག་ལ་གནད་འགག་ཆེ་ཤོས་ཅིག་ཆེ་ནི་མ་རེད། འདི་ལོ་རྒྱུས་ཐོག་ལ་གནད་འགག་ཆེན་པོ་ཞེ་དྲག་རེད། འདི་ཡིན་ཙང་ད་དེ་རིང་འདིའི་སྐོར་དེ་ཅིག་ཞུ་ཆོག་པ་ཅིག་ཟེར། དེ་ནང་ད་དོན་ཚན་དང་པོ་འདྲ་བོ་དེ་ཞུ་ཚར་སོང་། ད་དོན་ཚན་གཉིས་པ་དེ་ཁོང་གྲྭ་ས་ནས་འཛིན་གྲྭ་ཡར་ཙམ་ཆགས། ད་ནི་ཨ་འདྲས་ཕྱིན། ད་ཕལ་ཆེར་ཕ་ཡུལ་ལ་འགྲོ་རེ་ཁ་ལ་མོ་ཀ་ལ། དེ་ནས་ཨུ་རུ་སུ་གི་དམར་པོའི་སྲིད་ཇུས་ཀྱི་འགྱུར་བ་ཆེན་པོ་བཟོས། ཨ་ནི་ནེ་ནི་ཤི། སི་ཏཱ་ལིན་ལོང་། ཨ་ནི་ཁ་ཆེ་ཡིན་ན་ནང་པ་ཡིན་ན་ཆོས་ལུགས་རིས་སུ་གཏོགས་པ་གང་ཡིན་པ་དེ་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ལོ་18་ཀྱི་ཡན་ཆད་འདྲེ་བསད་བཏང་ནས། རྦད་དེ་རྩ་མེད་རང་བཞིན་གྱི་རྡུང་རྡེག་བཏང་པའི་ཁ་དེ་འདི་རེད། དེ་ནས་ཁོ་ད་ཕ་ཡུལ་མར་ལོག་འགྲོ་ཡག་གི་བསམ་བློ་དེ་ཡོངས་སུ་འཇུས་བྱས་ནས་དེ་ནས་སྔོན་ལ་རྒྱ་ནག་མར་སོང་། རྒྱ་ནག་ནས་རྒྱ་ཡིག་སྦྱང་ཡག་དང་རྒྱ་སྐད་སྦྱོང་ཡག་དེ་སོགས་བྱས། དེ་ནས་ལ་ཡང་རྒྱ་གར་གྱི་ནས་ཚུར་ཡོང་ནས་ཡང་ཆ་ལྷ་ས་ཡར་ལ་འབྲས་སྤུངས་ནས་དགེ་བཤེས་དམ་བཅའ་དེ་སོགས་གཏོང་གཏོང་སྒོ་དེ་སོགས་གཏོང་པ་མ་ཟད་ཁོ་དཔལ་འབྱོར་གནས་བབ་ཡག་པོ་ཡོང་ངེས་རེད་ཤག་ད་དུང་གྲྭ་ས་ནས་གཏོང་སྒོ་གཏོང་མི་ཐུབ་མཁན་དེ་འདྲའི་ཁ་ཤས་ལ་རོགས་པ་བཟོ་རོགས་བྱས་དེ་འདྲ་བྱས། ད་ཕྱི་ལོ་1955་ལོ་རེད། ད་ཁོའི་མི་ཚེ་ནང་ལོ་ད་འགྱུར་བ་ཐེངས་མ་གཅིག་འགྲོ་ཡོང་དགོས། དེ་བྱས་ཙང་ང་ཚོ་འདི་ནང་དོན་ཚན་གསུམ་པ་བྱས་ཤིག་དོན་ཚན་གསུམ་པ་ཨ་ནི་སོག་པོ་དགེ་བཤེས་ངག་དབང་ཨ་རི་ལ་སོང་པའི་དོན་ཚན་དེ། དེ་ཕྱི་ལོ་1955་ལོར་ཁོ་རྒྱ་གར་བརྒྱུད་ནས་ཕར་ཨ་རི་སོང་། ཨ་རི་སོང་བྱས་ནས། ཨ་རི་ནས་ཁོང་གིས་དེ་བཟོ་ཤག་ག་རེ་ཟེར་དགོས་རེད། ཨ་རི་གི་སྐད་ཡིག་དེ་ཚོ་སྦྱངས་ཤག་དེ་ནས་ལོ་ཁ་ཤས་ཅིག་ཡང་ཨ་རི་གི་སྐད་ཡིག་དེ་ཚོ་ཁོ་ཡག་ཐག་ཆོད་ཕུ་ཐག་ཆོད་ཐག་ཆོད་ཤེས་ཤག་དེ་ནས་ཤེས་པ་མ་ཟད་ད་ང་ཚོ་བོད་པའི་གི་དགེ་བཤེས་ཨ་རི་ལ་དེ་འདྲ་བྱས་འདོན་འགྲོ་མཁན་དེ་ལོ་རྒྱུས་ཀྱི་ཐོག་ནས་ཕལ་ཆེར་ཐེངས་དང་པོ་ཆགས་བསྡད་དགོས། དེ་ནས་བྱས་ཙང་དེའི་སྐོར་དེ་ཚོ་སློབ་སྦྱོང་ག་རེ་བྱས་རེད་ག་སོགས་དེ་ཚོ་ཞིབ་ཚགས་པོ་ཞུ་མི་དགོས་པ་བྱས་ངས་ཏག་ཏག་བྱས་ནས་ཞུ་གི་ཡིན། དེ་ནས་དོན་ཚན་གསུམ་པ་དེ་དེ་ནས་ཨ་རི་སོང་ནས་ད་ང་ཚོ་བོད་དང་འབྲེལ་བའི་ལས་འགུལ་ག་རེ་བསྒྲུབས། ཁོང་ཨ་རི་འགྲོ་བའི་གི་སྐབས་དེ་དུས་ད་ང་ཚོ་བོད་པའི་ཐོག་ལ་ཡིན་ན་ད་ཛ་དྲག་ཆེ་བའི་སྐབས་རེད། ཁོང་52་ལོ་ལ་བོད་ལ་བསྡད་ཡོད་རེད། དཔེར་ན་དོན་ཚན་17་བཞག་ནས་ད་དཀའ་རྙོག་མང་པོ་འཕྲད་བསྡད་པ། ད་རིམ་པས་རིམ་པས་བོད་ཀྱི་གནས་ཚུལ་འགྱུར་བ་ཆེན་པོ་སོང་། དེ་འདྲའི་ལ་བལྟས་བྱས་ནས་ང་ཚོ་བོད་ཀྱི་ནང་ལོགས་ནས་ཨ་ནི་བྱ་དགའ་པ་དབང་ཕྱུག་དེ་བོད་གཞུང་གིས་ད་ཨ་ནི་ཕྱི་རྒྱལ་ཁག་ལ་འབྲེལ་བ་བཟོ་ཡག་གི་ཆེད་དུ་ཨ་ནི་རྒྱ་གར་དང་ཀ་ལིམ་པོང་ལ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ལྷ་སྲས་རྒྱ་ལོ་དོན་གྲུབ་གོ་མིན་ཏང་ཤོར་ནས། ཨ་ནི་ཕྱི་ལོ་1949་ནས་འགོ་བཙུགས་བྱས། དེ་ནས་ཧོང་ཀོང་བརྒྱུད་ནས་ཚུར་ལ་རྒྱ་གར་སླེབས། ཨ་ནི་རྒྱ་གར་ནས་ཡི་གེ་ཀ་ལིམ་པོང་བསྡད་ཡོད་པ་དང་གཉིས་བྱས། ད་ག་ནང་བཞིན་གྱི་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་ཀྱིས་དེ་ནས་རྒྱ་གར་བརྒྱུད་ནས་ཨ་རི་ལ་རོགས་པ་ཨ་རག་མ་རག་བཏང་མཁན་གྱི་མི་རྒྱ་རྡོ་སོགས་པ་ཆུ་བ་སྐལ་བཟང་ཆགས་ཡོད། འོ་བྱས་ཙང་ཁོང་ཚོ་གསུམ་དེ་ཀ་ལིམ་པོང་ལ་བསྡད་ཡོད་པའི་སྐབས་རེད། ད་ཁོང་ཚོ་གསུམ་ཕར་ཚུར་ཞེ་དྲག་ཞེ་དྲག་འབྲེལ་བ་ཡོད་ལོ་མ་རེད། ད་དེ་དུས་ང་ཚོ་དེ་རེད། ག་རེ་ཟེར་དགོས། ད་ལྟ་ནང་བཞིན་མ་རེད། ད་ལྟ་ང་ཚོ་རྩོད་པ་རྒྱག་གིན་རྒྱག་གིན་ལ་འགའ་དེ་ས་ཐུག་དེ་གང་ག་རྡོག་རྩ་གཅིག་ཏུ་སྒྲིལ། སྐབས་དེ་དུས་དེ་འདྲ་ཅིག་མགོ་འཁྱིད་བཟོ་མཁན་འདྲ་ཚོད་ལ་མ་རེད། ཁོང་ཚོ་གང་ག་ཨ་རི་དང་འབྲེལ་བ་བཟོ་ཡག་གི་རེ་བ་ཆེན་པོ་རྒྱག་གི་ཡོད་ལ་རེད། དེ་ནས་ཨ་ནི་རེ་བ་རྒྱག་པ་ནང་བཞིན་གྱི་ཨ་རི་ལ་འབྲེལ་བ་བཟོ་ཡག་གི་སྐད་ཡག་གི་ཐོག་ནས་ཡིན་ན་རེད། ཆབ་སྲིད་དང་ད་འགྲོ་སྟངས་ཀྱི་ཐོག་ནས་ལ་ཆ་རྐྱེན་ལས་ཐུབ་ཀྱི་ཡོད་ལ་མ་རེད། འོ་ད་དེ་དུས་སྐབས་ལ་དེ་ནི་ཨ་རི་གི་འདི་ཀ་ལིམ་པོང་འདི་ཀ་ལི་ཀ་ཏ་ལ་ཡོད་མཁན་གཞུང་ཚབ་ཀྱི་ལམ་སྟོན་བྱས་ནས་ཁྱོད་ཚོ་གང་ག་གིས་ང་ཚོ་ལ་སྙན་ཞུ་རྒྱག་ཐོག་ཏུ་རེ་བ་བྱེད་སྟངས་གཅིག་པ་རེད་ཤག་ཁྱོད་ཚོ་མི་རེ་རེ་གིས་འདི་འདྲ་རེ་རེ་ཞུས་ན་འདི་གྲུབ་འབྲས་ཐེབས་གི་མ་རེད། ཁྱོད་ཚོ་གང་ག་མཉམ་འབྲེལ་གྱི་ཐོག་ནས་ཞུས་ན་ཡག་གི་རེད་ཟེར། ད་ཁོང་ཚོ་མཉམ་འབྲེལ་བཟོ་ཡག་གི་འདྲ་པོ་དེ་གཅིག་གིས་གཅིག་ལ་ཡིད་ཆེས་དེ་གས་ཡོད་ལ་མ་རེད། དེ་དུས་འབྲེལ་བ་ཡག་ཙམ་བྱེད་དགོས་ལ་མ་རེད། ཨ་ནི་སྐབས་དེ་དུས་ཀ་ལིམ་པོང་ལ་བསྡད་མཁན་གྱི་ང་ཚོ་ད་བོད་པ་ཡོངས་རྫོགས་ཀྱི་དཔེ་རྩ་ཆེན་པོ་ཞེ་དྲག་བརྩི་བསྡད་ས་གི་སྲིད་ཟུར་ཀླུ་ཁང་པ་ཡོད་རེད། ཀླུ་ཁང་པ་ཁ་ལག་དང་ཁོང་ཚོ་གང་ག་སྐད་བཏང་བྱས། ད་ཁྱོད་ཚོ་གང་ག་མཉམ་འབྲེལ་བཟོ་ན་ང་ཚོ་ནུས་པ་ཐེབས་ཀྱི་རེད། ད་དེ་ནས་རིམ་པ་ཁོང་ཚོ་མཉམ་འབྲེལ་གྱི་ལས་ཀ་བྱེད། མཉམ་འབྲེལ་གྱི་ལས་ཀ་བྱས་པ་ལ་བརྟེན་བྱས་ནས་ད་གྲུབ་འབྲས་དང་འདྲ་མ་སོང་ན་ག་རེ་ཐོན་པ་ཟེར་ན། ཨ་རི་གི་གཞུང་ཚབ་ཀ་ལི་ཀ་ཏ་ཡོད་པའི་ཨ་རི་གཞུང་ཚབ་ཀྱི་བརྒྱུད་ནས་དེ་ནས་ཨ་རི་CIA དང་འབྲེལ་བ་བཟོ་ཐུབ། CIA གི་འབྲེལ་བ་བྱས། CIA ཨ་རི་གཞུང་ལ་ཡར་ཞུས་བྱས་ནས་ད་གཞུང་གི་བཀའ་འཁྲོལ་ཐོག་ནས་བོད་ལ་རོགས་པ་བཟོ་ཡ་བཀའ་འཁྲོལ་ཐོབ། བཀའ་འཁྲོལ་ཐོབ་ནས་ད་ཐེངས་དང་པོ་བོད་ནས་ག་རེ་བྱེད་དགོས་རེད་ཟེར་ན་མི་ཕར་གཏོང་དགོས། མི་གཏོང་ཡ་དེ་སུ་བཏང་པ་རེད་ཟེར་ན་དེ་འདྲ། མི་གཏོང་ཡག་གི་ཐོག་ལ་ད་ཁོང་ཚོ་གི་ནང་ལོགས་ནས་ད་ཆ་རྐྱེན་ཡག་ཤོས་དེ་སུ་བླུགས་རེད་ཟེར་ན་རྒྱ་རྡོ་སྐལ་བཟང་བླུགས་རེད། རྒྱ་རྡོ་སྐལ་བཟང་མི་གཏོང་ཡག་ལ་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་ལགས་ཟེར་མི་གཏོང་ཆོག་ཆོག་ལ་རེད། བྱ་དགའ་པ་དབང་ཕྱུག་བདེ་ལྡན་དང་ལྷ་སྲས་རྒྱ་ལོ་དོན་གྲུབ་ཡོད་ཁ་ཐུག་མི་གཏོང་ཡག་གལ་ཡོད་ལ་མ་རེད། ཨ་ནི་བྱས་ཙང་དེ་གི་གསང་བའི་སྐད་ཆ་དེ་ཚུར་ལས་ཨ་ནི་ཨ་འབྲུག་ཚང་གི་དེ་ནས་མི་ཁ་ཤས་མི་དྲུག་ཅིག་བཏང་བ་རེད། དེ་མང་ཆེ་བ་དེ་ལི་ཐང་རེད། ལི་ཐང་མི་ལྔ་ཡིན་ས་འབའ་པ་གཅིག་གི་མི་དྲུག་བཏང་བ་རེད། མི་དྲུག་དེ་གི་ནང་ལོགས་དེ་ཨ་ནི་ཀ་ལིམ་པོང་སོང་བ་རེད། ཀ་ལིམ་པོང་ནས་དེ་དུས་སྐབས་ལ་རྒྱ་གར་དང་རྒྱ་ནག་གཉིས་བ་ཡི་བ་ཡི་རེད། ཨ་ནི་བྱས་ནས་རྒྱ་ནག་ལ་ཁ་གཏད་གཅོག་ཡག་གི་དོན་དག་ལ་ཨ་ནི་རྒྱ་གར་ཧ་གོ་ན་རྩ་ནས་ཡོང་གི་ཡོད་ལ་མ་རེད། རྩ་ནས་དེ་དགག་བྱ་ཆེན་པོ་དེ་འདྲ་ཡིན་ས་ན་སྐབས་དེ་དུས་པ་ཀི་སི་ཐན་དང་ཨ་རི་གཉིས་འབྲེལ་བ་ཞེ་དྲག་རེད། པ་ཀི་སི་ཐན་དང་བོད་གཉིས་ཁོ་ ཉེས་པ་འོ་ཟེར། ངས་བོད་ས་ཤོར་དུས་སྐབས་ལ་འཛམ་བུ་གླིང་རྒྱལ་ཁབ་184་ཟེར་གི་ནང་ལོགས་ནས་མྱ་ངན་གུས་འདུད་བྱས་ནས་ཁ་འདི་དར་ཆ་མར་ཕབ་མཁན་དེ་པ་ཀི་སི་ཐན་གཅིག་པོ་རེད། དེ་ནས་ལོ་ཁ་ཤས་ཅིག་ལ་བོད་པའི་གི་རྒྱལ་ཁ་ཚུར་ལེན་ནས་དམག་དང་པོ་རྒྱག་ས་པ་ཀི་སི་ཐན་རེད། དེ་ཚོ་ང་ཚོ་ཚེ་སྔོན་མའི་ལས་ཡིན་ཟེར་ནས་བྱེད་ཡ་ཁེལ་མེད་ཡིན་ཟེར། ཨོ་བྱས་ཙང་། པ་ཀི་སི་ཐན་རྗེས་ལ་འགྲོ་གི། པ་ཀི་སི་ཐན་དེ་ལ་དེ་དུས་སྐབས་ལ་ཤར་པ་ཀི་སི་ཐན་དང་ནུབ་པ་ཀི་སི་ཐན་ཟེར་ཡིན། རྒྱལ་ཁབ་གཅིག་རེད། དེ་ནས་ཁོ་ས་རྒྱ་རེད་དེ་ད་དེ་འདྲའི་ཁག་གཉིས་ཡོད། ཤར་པ་ཀི་སི་ཐན་ཟེར་མཁན་དེ་ད་ལྟ་བང་ལ་དེ་ཤི་དེ་རེད། སྐབས་དེ་དུས་བང་ལ་དེ་ཤི་དེ་པ་ཀི་སི་ཐན་འོག་ལ་ཡོད་ལ། རྒྱལ་ཁབ་ཁ་ཁ་ཆགས་ཚར་ཡོད་མ་རེད། རང་བཙན་ལེན་ཡོད་མ། ད་དེའི་རྗེས་ལ་ཁོང་ཚོ་སྐད་ཡིག་གི་ཆ་ནས་དེ་ནས་མ་འགྲིག་ནས་དེ་ནས་བྱས་ཙང་ད་ཁ་ཁ་བྱས་བྱས་ནས་བང་ལ་དེ་ཤི་ཆགས་རེད། ང་ཚོ་བོད་པ་ལ་ཇི་སྙེད་བྱུང་བསྡད་པའི་སྐབས་ལ་བང་ལ་དེ་ཤི་དེ་པ་ཀི་སི་ཐན་འོག་ལ་རེད་བསྡད་ཡོད། ཨ་ནི་ཤར་པ་ཀི་སི་ཐན་ནས་ག་རེ་ཟེར་དགོས་རེད། ད་ཨ་རི་ཕར་འགྲོ་ས་ལམ་ཁ་དེ་རེད། ང་ཚོ་འདི་ནས་ལ་ཨ་ནི་དེ་འགྲོ་གོ་ར་བུ་དེ་ནས་བརྒྱུད་ནས་ཕར་ལ་མ་རེད། ཤུ་རུ་གུ་རི་འགྲོ། ཤུ་རུ་གུ་རི་ནས་ཕར་ལ་ད་བང་ལ་དེ་ཤི་ལ་ཕར་འགྲོ་ཡ་ལ་སྟབས་བདེ་པོ་ཞིག་འདུག་ཤར་པ་ཀི་སི་ཐན་དེ་འདྲས་བྱས་ནས་ཤར་པ་ཀི་སི་ཐན་ལ་ཕར་འཛུལ། ད་དེའི་རྗེས་ལ་ང་ཚོ་ཨ་འདྲས་དེ་འདྲས་འགྲོ་མཁན་གྱི་སོང་ཡས་ཀྱི་ཚོགས་པ་དེ་ལ་མིང་དེ་མེ་ཏོག་ལྡུམ་ར་བཏགས། མེ་ཏོག་ལྡུམ་ར་གི་ལས་འགུལ་དེ་ཐེངས་མ་15་བར་དུ་དེ་ནས་ཕར་སོང་བ་རེད། ད་ལྟ་ཐེངས་དང་པོ་དེ་བྱས་ཙང་ཨ་འདྲས་བྱས་ནས་པ་ཀི་སི་ཐན་སོང་། པ་ཀི་སི་ཐན་ནས་ཕར་ལ་དེ་ནས་དགོང་དག་ལ་ཕ་གིའི་གནམ་ཐང་རུ་གནམ་གྲུ་ནང་ཡོད་པ་ད་ལྷོད་ལྷོད་བྱས་ནས་དེ་ནས་ཨ་རི་འཕུར་འགྲོ་ཆོག་དེ་འདྲས་སོང་། ཕ་གིའི་ཕར་འགྲོ་ནས་དུས་ཚོད་རིང་པོ་ཡོད་མ་རེད། ཟླ་བ་4་ཙམ་ཅིག་གློག་ཞུགས་བྱས་པ་རེད། གློག་ཞུགས་བཟོ་ས་དེ་དྲག་པོའི་གློག་ཞུགས་བཟོ་ས་དེ་ཇ་པན་ལ་འཁྱེར་འགྲོ་ནས་ཇ་པན་ལ་གློག་ཞུགས་བཟོས། ད་ཡང་ཅི་དེ་མ་ཡིན་ཁེག་ཅི་ཏར་གཏོང་ཡ་དང་དེ་ཚོ་གློག་ཞུགས་བཟོ་ས་དེ་ཨ་རི་གི་ཁོ་ལོ་ར་ཌོ། ད་དེ་གཉིས་ཀར་ད་ཞི་དྲག་གཉིས་ཀའི་གློག་ཞུགས་སྤྲད་ས་དེ་ཁོ་བོའི་དེ་ཡིན། ཨོ་ཀ་དེ་དུས་སྐབས་ད་གློག་ཞུགས་སྤྲད་ས་གི་བཟོ་འདྲ་བོ་དེ་སུ་རེད་ཟེར་ན། ཨ་ནི་དང་པོ་དེ་ལི་ཐང་ཨ་ཐར་ནོར་བུ་ཟེར་མཁན་དེ་རེད། མི་ཁ་ཤས་ཀྱིས་ད་ལྟ་དགྲ་དགྲ་ནོར་བཟོ་འདུག་དགྲ་ཡིན་མིན་དེ་ལོ་རྒྱུས་ནང་བལྟས། ང་ཚོ་མི་གིས་གསལ་བཤད་བཟོ་ན་ཕན་གི་མ་རེད། ཨ་ནི་གཉིས་པ་དེ་ག་ཟི་ལོ་ཆེན་ཟེར། ད་ཁོང་རྣམ་པས་ཀྱིས་ཏར་བརྒྱུད་སྤྲད། ཏར་བརྒྱུད་སྤྲད་དུས་སྐབས་ལ་ཁོང་ཚོ་དབྱིན་ཇི་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། དབྱིན་ཇིའི་ཐོག་ནས་ཏར་གཏོང་ཡག་ད་ཁྱེར་ནས་ད་ཐབས་ཤེས་དེ་འདྲ་མ་ཟད་རྫོགས་བྱེད་ཡ་ཡོད་ལ་མ་རེད། ད་ཁོང་ཚོ་བྱེད་ས་བོད་ཡིག་ཏར་ཟེར་མཁན་དེ་དེ་སྔ་ཁྱེར་ནས་ལོ་རྒྱུས་ཐོག་བྱུང་ཡོད་མ་རེད། གཏོང་ཤེས་ལ་མ་རེད། ད་ཐབས་ཤེས་ག་རེ་བྱེད། ད་ང་ཚོ་བཤད་དགོས་ཡག་དེ་དང་དེ། དེ་ནས་སོག་པོ་གི་དགེ་བཤེས་ངག་དབང་། སོག་པོ་དགེ་བཤེས་ངག་དབང་ལགས་ཕ་གིར་འགྲོ་ནས། མི་རིགས་སོག་པོ་ཡིན་ན་བོད་སྐད་ཆེ་རྒྱུ་རྒྱུ་ཡོད་ལ་རེད། བོད་ཡིག་ཆེ་རྒྱུ་རྒྱུ་ཡོད་ལ་རེད། ཨ་རི་སོང་ནས་ཨ་རི་གི་སྐད་ཆེ་རྒྱུ་རྒྱུ་བཟོ་ཚར་ཁོ། བྱས་ཙང་ཁོ་ཕ་གི་ཁུ་གི་དེ་བྱས་ག་རེ་ཟེར་དགོས་རེད། ད་ཨ་རི་གི་སྐད་ཀྱི་ཐོག་ནས་ད་བོད་ཡིག་གི་ཐོག་ལ་ཏར་གཏོང་ཡག་གི་ཁོ་རྣམ་གཞག་ཟེར་གི་ན་རིག་པའི་གཞུང་ལུགས་ཟེར་དགོས་ན་བརྡ་སྤྲོད་གསར་པ་ཅིག་བཟོས། འོ་བྱས་ཙང་ད་ལོ་རྒྱུས་ཐོག་ལ་བོད་པའི་སྐད་ཡིག་གི་ཐོག་ནས་ཏར་གཏོང་ཡག་གི་བརྡ་སྤྲོད་ཐེངས་དང་པོ་བཟོ་མཁན་དེ་སུ་ཆགས་བསྡད་དགོས་ལ་རེད་ཟེར་ན་སོག་པོ་ངག་དབང་ཟེར་མཁན་དེ་ཆགས་བསྡད། སོག་པོ་ནི་ཁམས་ཡིན་ཨེ་རེད། འོ་ཁོང་ཆགས་བསྡད། འོ་དེ་ཡང་ང་ཚོ་མཚམས་མཚམས་ལ་ཡ་སོག་པོ་ལ་སོག་པོ་ལ་སྡོང་པོ་བཟོ་ཤོག་མཚམས་མཚམས་ལ་སོག་པོ་གི་བཀའ་དྲིན་དྲན་དགོས་ཡ་དེ་ཚོ་ང་གལ་ཆེན་པོ་རེད་ཟེར། དེ་ཚོ་མི་ཟེར་མཁན་དེ་གྱོང་པོ་བཟོ་དགོས། འོ་བྱས་ཙང་ཁོང་གིས་ད་བོད་ཡིག་གི་ཐོག་ནས་ཏར་གཏོང་ཡག་གི་བརྡ་སྤྲོད་ཆ་ཚང་ཅིག་བཟོས། ཨ་ནི་བརྡ་སྤྲོད་དེ་གཞི་བཟུང་གི་ཐོག་ནས་ད་ཅིག་རྒྱུགས་སྤྲད་ཡོང་དུས་ག་ལ་ཀ་དེ་དེ་ད་ཏར་གི་ནང་ལོགས་ནས་ཨང་ཀི་མཐོ་ཤོས་ལེན་མཁན་དེ་ལི་ཐང་ཨ་ཐར་ནོར་བུ་ལེན། གཉིས་པ་དེ་ག་ཟི་ལོ་ཆེན་གྱིས་ལེན། ད་གསུམ་པ་བཞི་པ་དེ་ནས་མར་བང་བྱས་ནས་ཡོད་ལ། ད་དེ་ཚོ་ཨ་ནི་དེ་བྱས་ཁོང་ཚོ་རྒྱུགས་ཡར་འཁྲིད་མཁན་དེ་ཚོ་ལྷ་ས་ལ་ཡོད་ཡ་བྱས། ཨ་ནི་དེའི་འོག་འཁྲིད་མཁན་དེ་ཚོ་ལི་ཐང་ཡོད་ཡ་ཟེར་ལ། འོ་དེ་འདྲས་བྱས་ནས་བྱས་ཙང་ང་ཚོ་ལོ་རྒྱུས་ཐོག་ལ་ལི་ཐང་ཨ་ཐར་ནོར་བུ་དང་ག་ཟི་ལོ་ཆེན་གཉིས་ཨ་ནི་ལྷ་ས་གཡུག་ཡ་གི་ག་ཆ་རྐྱེན་ཟེར་དགོས་ཀྱི་ཡོད་ན་འདྲ། འོ་བི་གའི་ཏར་རྒྱུགས་ཐོག་ཁྲིད་པ་དེ་གི་བྱས་ཙང་ད་རྗེས་མ་ཁོང་གཉིས་དེ་འདྲས་བྱས་ནས་ད་སྒྲུང་རིང་པོ་བཤད་གི་མེད། ལྷ་ས་ཚུར་གཡུག་ཨ་ནི་ཚུར་ལོན། ཨ་ནི་རྗེས་མ་ཕ་ལྷ་མགྲིན་སྔོན་ཆེན་མོ་དང་འབྲེལ་བ་བྱས། ཨ་ནི་མི་གའི་ག་རེ་ཟེར། ལི་ཐང་ཨ་འགྲུལ་འགོ་པ་བཀྲ་ཤིས་དང་འབྲེལ་བ་བྱས། ད་ལྷོ་ཁ་ལྕོག་ཚ་གྲི་གུག་ཐོག་གི་དམག་སྒར་རྒྱག་ཡག་གི་བློ་ཁུངས་འདྲ་བོ་དེ་ད་ཆ་ཚང་ཉལ་ཏེ་དེ་རེད། དེ་འདྲས་བྱས་ནས་ད་ཁོང་ཚོས་ཚུར་ཏར་གཏོང་ཡོང་དགོས། ཏར་གཏོང་ཡོང་དུས་སྐབས་ལ་ཨ་མི་རི་ཀའི་ཏར་དེ་གི་གོ་བ་ལེན་དགོས་ལ་མ་རེད། ཏར་དེ་སུ་ལ་འབྱོར་ཡོང་དགོས་རེད་ཟེར་ན། ཨ་ནི་སོག་པོ་ངག་དབང་ལ་འབྱོར་ཡོང་དགོས། སོག་པོ་ངག་དབང་ལགས་ཀྱིས་སྔས་མ་ཁོ་རང་བརྡ་སྤྲོད་བཟོ་བཞག་པ་ནང་བཞིན་ཅིག་ལ་ཤོག་ཐོག་བོད་ཡིག་ཐོག་ལ་མར་ཕབ། དེ་ཕབ་ཚར་བའི་རྗེས་ལ་དབྱིན་ཇིའི་ཐོག་ལ་ཕར་བསྒྱུར། བསྒྱུར་ནས་སོག་པོ་ངག་དབང་དེ་ད་ཁོ་ཚོ་ལ་ཨ་རི་སི་ཨེ་ལ་ཕར་སྤྲད། འོ་དེ་འདྲས་བྱས་བྱས་ནས་བྱས་ཙང་ང་ཚོ་སྐུ་མདུན་གྱི་ངེད་ཀྱི་ཡུལ་དུ་ངེད་ཀྱི་མི་མང་གི་ནང་ལོགས་ལ་ང་ཚོ་འདི་ནས་ཕར་ལ་ཨ་རི་ལ་ཕར་ལས་བྱས་པ་ཡིན་ཟེར་དེ་ངས་ད་ཨ་ནི་ ཨ་ཐང་ནོར་བུ་གི་ལོ་རྒྱུས་ནང་ལ་ཨ་འདྲའི་ལས་བཤད་ར་བཤད་བསྡད་ཡ་དང་སི་ཨའི་ཨེ་གི་མི་སྡུག་པད་མའི་མིག་ཆུ་ནང་ལ་བཤད་བཞག་ཡ་དང་གསང་བའི་འཇབ་དམག་གི་སྒྲིག་འཛུགས་ནང་ལ་བཤད་བཞག་ཕར་ཚུར་ལས་བཤད་ར་བཤད་བསྡད་ཡ་གང་ཡིན་པ་དེ་སུ་བརྒྱུད་ནས་འགྲོ་གི་ཡོད་རེད་ཟེར་ན། སོག་པོ་ངག་དབང་ལགས་ཀྱིས་འདི་འདྲའི་བྱས་ནས་ཕར་ཚུར་བརྒྱུད་དེ་ཁོ་ཚོས་དེ་སང་ལ་ཐད་ཀར་བཤད་རྒྱུ་ལ་མི་འདུག་སོག་པོ་ངག་དབང་བརྒྱུད་ར་དེ་ཚོ་བྲིས་ཡོད་མ་རེད། ཨོ་དེ་ཚོ་གང་ག་སོག་པོ་ངག་དབང་ལགས་ག་རེ་དེ་ལ་བརྟེན་ནས་བྱུང་བ་རེད། ད་སྒྲུང་རིང་པོ་ཞུ་གི་མེད། མགོ་བི་ཟི་ཕྱིན་ནས་དེ་ནས་ད་རྗེས་མ་དེ་ཚེ་ཁྱོད་འདི་འདྲའི་རྣམ་གཞག་རེ་རེ་དེ་ཞིབ་ཚགས་པོ་བཟོ་ཤེས་བྱུང་། ད་ལྟ་འདི་དེ་བཟོ་འདྲ་པོ་ཅིག་ཞུས་ཡོད། ཨོ་དེ་བྱས་ཙང་སོག་པོ་ངག་དབང་གིས་ད་བོད་དང་འབྲེལ་ཡོད་ཀྱི་མཛད་རྗེས་དང་འབྲེལ་བ་མ་སོང་ན་ཆེན་པོ་གསུམ་པ་དེ་རེད། ད་བཞི་པ་དེ་ཞུ་གི་ཡོད། དེ་འདྲས་ཀྱི་ད་ཕྱི་ལོ་1959་ལོ་བོད་ས་གས་སུ་རེད། རི་ཉིལ་སུ་ལ་རེད། ད་ཅི་ལོ་རྒྱུས་དུ་བྱུང་མ་མྱོང་བའི་ཆོས་ཉིད་ཆེན་པོ་བྱུང་བྱས་ནས་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ནས་རྒྱ་གར་ཚུར་ཕེབས་ཀྱི་ཐུག་ཡོད་རེད། ཨོ་དེ་ནས་ཕེབས་ཚར་བའི་གི་རྗེས་ལ་རེད། ད་དེ་ཕལ་ཆེར་མ་ཕེབས་པའི་སྔོན་ནས་ལ་ཆོག་དེ་མ་ཕེབས་པའི་སྔོན་ནས་དང་པོ། ད་ཁོང་གི་མཛད་རྗེས་དང་འདྲ་མ་སོང་ན་བཞི་པ་དེ་ག་རེ་རེད་ཟེར་ན། ཨ་རིའི་གི་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་ག་རེ་ཟེར་ཆོས་ཚོགས་ཐེངས་དང་པོ་བཙུགས་མཁན་དེ་ཁོང་ཆགས་དེར། ཁོང་གི་ཆོས་ཚོགས་ཐེངས་དང་པོ་བཙུགས་ས་དེ་ས་ཆ་དེ་ག་རེ་ཟེར་ན། ཝི་ཇི་ནི་ཡ་ཡིན་ཟེར། མ་རེད། ནིའུ་ཇར་སི་ཡིན་ཟེར། ཨོ་དེ་ལ། ཨོ་མ་རེད། དགོངས་དག་ཆོས་ཚོགས་དང་པོ་བཙུགས་ས་དེ་པ་ཤི་དེ་ཡིན་ཟེར། ཁ་ལི་ཧྥོར་ནི་ཡ་ཡིན་ཟེར། ཨོ་དེ་ལ་ཁོང་གིས་ཆོས་ཚོགས་དང་པོ་དེ་བཙུགས་པ་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཨ་རི་ལ་ཆོས་ཚོགས་ཐེངས་དང་པོ་བཙུགས་ཡ་དེ་དེ་རེད། ཕྱི་ལོ་1958་ལོ་ལ་བཙུགས་པ་རེད། ཁོང་མི་གྱོང་པོ་ཞེ་དྲག་རེད། དེ་ནས་ཕྱི་ལོ་1960་དེ་འདྲའི་རེད། 60་ལོ་ནས་ད་ང་ཚོ་59་ལོ་ས་ཤོར། 60་ཐམ་པའི་ལོ་ལ་དེ་ནས་ས་སྐྱ་ཕུན་ཚོགས་ཕོ་བྲང་སོགས་བོད་ཀྱི་ཨ་རི་སོང་། དེ་གི་གདུང་སྲས་ལྔ་དེ་སོགས་ལ་བོད་ཡིག་བསླབ་ཡ་དང་དེ་འདྲས་ཀྱི་ཆེད་དུ་དེ་ནས་འདི་བདེ་འབྱུང་ཨ་འཇོག་རིན་པོ་ཆེ་བོད་ཀྱི་སོང་བྱས། བོད་ཀྱི་ལ། དེ་རེད། སི་ཨའི་ཨེ་ཐོ་བ་ཅི་ལི་ཤུ་རྗེས་མ་དེ་ལ་བླ་ར་ཆེན་པོའི་གི་དགེ་རྒན་གནང་བ་རེད། མཛད་པ་འཕྲིན་ལས་རྒྱས་པོ་ཞེ་དྲག་བྱུང་བ་རེད། དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཨ་རི་ཐེངས་གཉིས་པ་དེ་ཆགས། ཐེངས་གསུམ་པ་དེ་གསང་སྔགས་རྙིང་མ་སོགས་ཀྱི་དཔལ་སྤུངས་ཀྱི་ཀཿཐོག་ཅིག་དེ་ངས་ཀཿཐོག་མཚན་དྲན་མ་ཤེས། ཀཿཐོག་མཁན་པོ་ཅིག་བཙུགས། དེ་ཕྱི་ལོ་1968་ཐོ་བ་ཅིག་བཙུགས། ད་ཕྱི་ལོ་1971་ལོ་ཐོ་བ་ཅིག་ལ་ཟུར་མང་དྲུང་འཕར་རིན་པོ་ཆེ་གིས་ཨ་ནི་ཁ་ལ་ར་ཌི་ལ་བཀའ་བརྒྱུད་ཀྱི་དེ་ནས་ཤམ་བྷ་ལའི་ཆོས་ཚོགས་ཆེན་པོ་དེ་བཙུགས། ད་ང་ཚོ་བོད་པའི་ནང་ད་ཕྱི་ལོགས་ཆོས་ཚོགས་བཙུགས་མཁན་ད་གྲགས་ཆེ་ཤོས་དེ་ཁོང་རྣམ་པ་རེད། ད་ངས་ཞིབ་ཚགས་པོ་ཞུ་དགོས་ག་རེ། ཐེངས་གཅིག་ང་ཚོས་ཆོས་རྒྱལ་དྲུང་འཕར་རིན་པོ་ཆེ་སྐོར་ཅིག་ངས་ཞུས་ཡོད། དེ་ནས་ད་ནུབ་ཕྱོགས་ལ་ཆོས་རྒྱལ་དྲུང་འཕར་ག་རེ་ཟེར། ནུབ་ཕྱོགས་ལ་ང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཐེངས་དང་པོ་བཙུགས་མཁན་དེ་ཨ་ནི་བཀའ་བརྒྱུད་ཀྱིས་བཙུགས་པ་རེད་ཟེར། ད་ཁོང་ཚོ་དེ་བར་ས་ལ་ཆེ་རུ་གཅིག་གི་མ་རེད་དེ། དགེ་བཤེས་དབང་རྒྱལ་ཟེར་མཁན་ཅིག་གིས་བཙུགས་པ་རེད་ཟེར་ནས་བཤད་སོང་། ད་མི་གང་གས་བཀའ་བརྒྱུད་དང་ཁ་བདེ་གཏོང་རེས་ཡང་ཁྱོད་ཚོ་ཆོས་ལུགས་དང་གྲུབ་མཐའ་དང་ཕྱོགས་རིས་བཤད་གི་འདུག་དེ་མ་རེད། དང་པོ་ག་རེ་ཟུར་མང་དྲུང་འཕར་གྱིས་བཙུགས་པ་རེད། དེ་གང་གས་ཀྱི་ལོ་རྒྱུས་དེ་ཚོ་ཞེ་དྲག་ཧ་མ་གོ་ནས། དེ་ནས་མཚན་སྙན་གྲགས་ཆེ་ཤོས་དེ་ཚོ་ད་འདི་རྗེས་ལ་ང་ཚོ་ནུབ་ཕྱོགས་ལ་རྩོམ་རིག་གི་ཐོག་ལ་ཡིན་ན་རེད། ད་ནུབ་ཕྱོགས་ཀྱི་མི་གི་བསམ་བློ་དང་ཁ་ཐག་ཉེ་ཤོས་དེ་ཚོ་མཛད་པ་འཕྲིན་ལས་རྒྱས་ཤོས་སུ་ཞུ་བ་ལ་རེད་ཟེར་ན། དེ་ཆོས་རྒྱལ་དྲུང་འཕར་རིན་པོ་ཆེ་བྱུང་བ་རེད། ཡིན་ན་ཆོས་ཚོགས་བཙུགས་པའི་གི་བང་རིམ་འདྲ་པོ་དེ་དེ་འདྲ་བྱས་ན་བང་རིམ་བཞི་པ་རེད། ད་དེ་ནས་མ་གང་ག་དེ་ཕྱི་ལོ་1995་བར་དུ་མ་གཏོགས་ཆོས་ཚོགས་ག་ཚོད་བཙུགས་མེད། གང་ག་གི་ཐོ་དེ་ཚོ་ལྟ་ཆོག་ཆོག་ལ་དེ་དྲ་རྒྱའི་ནང་ལྟ་ཆོག་ཆོག་ལ་རེད་མ་གཏོགས་ལྷག་ལ་ཡ་ཞུ་དགོས་ཡ་བཟོ་འདྲ་བ་གཞུང་བཀའ་པོད་ལྔ་ཀློག་དགོས། སྔགས་བསྐྱེད་རྫོགས་གཉིས་ཀློག་དགོས། དེ་འདྲས་མེད་ལ་རེད། སྙན་ངག་ལས་ཀྱི་ས་དེ་ཚོ་ཀློག་དགོས་མ་རེད། དྲ་རྒྱ་ཀློག་ཡོད་རེད། དེ་ནང་ཡོད་རེད། འོ་ཡ། ད་དེ་ད་ཁོང་གིས་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཚོགས་དེ་བཙུགས་བྱས་ནས་དེ་གི་ཁོང་གི་མཛད་རྗེས་ན་ག་རེ་ཤོར། ཁོང་གི་སློབ་མ་ལ་དེ་རེད། སྐད་གྲགས་ཆེན་པོ་དེ་འདྲས་མི་བཞི་ཙམ་བྱུང་ལ། སྤྱིར་བཏང་གི་སློབ་མ་མང་པོ་རེད། ད་དེ་ནང་ནས་ད་སྐད་གྲགས་ཆེ་ཤོས་ཀྱི་ད་ལྟ་ལ་བསྡད་ལ་ང་ཐེངས་ཁ་ཤས་ཐུག་ཡིན། ཡ་ང་ཚོ་ཁ་ལག་ཉལ་ས་བཟོ་ནས་སྐད་ཆ་དེ་འདྲ་ཞིག་མེད། བོད་སྐད་ཆི་རྒྱུ་རྒྱུ་ཡོད། ད་དེ་རིང་ཁ་སང་ཁོ་རྒན་གོག་རེད་ནས་བོད་སྐད་དེ་ཚོ་བརྗེད་འགྲོ་གི་འདུག་ལ། མིང་ལ་བའོ་ཐོགས་མེད་ཟེར། ར་བར་ཐོགས་མེད་ཟེར། འདི་ནང་ལ་ཏོག་ཙམ་ཕྱི་རྒྱལ་འགྲོ་མྱོང་མཁན་ཅིག་ནི་ཕལ་ཆེར་གོ་མ་མྱོང་ལ། དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། སྤྱིར་བཏང་གི་བོད་བརྒྱུད་ནང་བསྟན་གྱི་ཐོག་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད་ལ། དེའི་ནང་ནས་ད་དགེ་ལྡན་པའི་ལྟ་གྲུབ་མང་མཁན་དཔེ་མ་སྲིད་སྐད་གྲགས་ཆེན་པོ་ཞེ་དྲག་ད་ལྟ་ཕལ་ཆེར་བསྡད། ང་ཉིས་སྟོང་ངེད་ཀྱི་མཐའ་མ་མཇལ་ཡ་དེ་2015་ལོ། 2016་ལོ་ཐོག་ཅིག་ང་ཚོ་མཐའ་མ་མཇལ་ཡོད། འོ་དེ་ཚོ་ད་ཨ་རིའི་ནང་ལོགས་ལ་ད་ནང་པ་ལ་ཤུགས་རྐྱེན་ཆེ་ཤོས་སྤྲད་ཐུབ་མཁན་གྱི་སློབ་མ་གཅིག་ངོས་འཛིན་གྱིས། དེ་འདྲ་བོ་གཞན་དག་གསུམ་ལ་ཁ་ཐུག་མིང་དེ་གསལ་པོ་ཅིག་བྱེད་ཀྱི་མི་འདུག་ ཨོ་དེ་འདྲ་བྱུང་བ་རེད། དེ་གི་བྱས་ཙང་ནུབ་ཕྱོགས་ཀྱི་ཐོག་ལ་ཆོས་ལུགས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ང་ཚོ་ནང་པའི་གི་ཕྱི་རྒྱལ་ཐོག་ཤུགས་རྐྱེན་ཆེན་པོ་ཞེ་དྲག་བྱས་ཐུབ་རེད། ད་དེ་ནས་མ་ཞག་དེ་ཅིག་ཞིག་ཡོད། ད་ངས་གི་སྡེ་གཞུང་ཨང་རྒས་དེ་ཤི་ཚར་བ་ཡིན་ཙང་ནས་སྡེ་གཞུང་ཨང་རྒས་ཕ་གི་ལ་སློབ་གྲྭ་བྱེད་པའི་དགེ་རྒན་གནང་བ་རེད། ཆིང་ཚོགས་བཙུགས་པ་རེད། ད་ཁོང་གི་སློབ་མའི་ནང་ལ་ད་ཡོད་ན་མེད་ན་ཅིག་སུ་བསྡད་པ་རེད་ཟེར་ན་ཇེན་སི་མི་བསྡད་པ་རེད། དེ་ནས་ཇེན་སི་མི་ཟེར་མཁན་དེ་བོད་པའི་གི་ད་ལྟ་དཔེ་ཆ་གཉིས་པ་ཀློག་བསྡད་མཁན་ཅིག་ཡིན་ནི་རྫུན་པ་ཅིག་ལ་ཁོ་གི་མིང་ཧ་མ་གོ་ན་དེ་ནི་མི་དེ་ལ་དེ་མེད་རེད། སྦྱིན་བདག་མེད་པའི་རྟགས་རེད། ད་ལྟ་ང་ཚོ་ཨ་རིའི་དཔེ་མཛོད་ལ་བལྟས་ན་བོད་པ་མང་པོ་ལ་རེད། དེའི་ནང་ནས་ད་ལྟ་ལ་ད་འཛམ་བུ་གླིང་འདི་ལ་བོད་ཡིག་གི་དེབ་ཅིག་འཚོལ་དགོས་ཀྱི་ཡོད་ན་ད་ཨ་རིའི་དཔེ་མཛོད་དེ་ལས་ཁྲག་རྩ་བ་ཉིད་ནས་འགྲོ་ས་ཡོད་ལ་མ་རེད། དུས་ངས་བྲིས་ཡོང་རྒྱུ་དེ་འདྲའི་དེབ་དེའི་ནང་15་20་དེའི་ནང་ལ་ཡོད་ལ། དེབ་ཡིག་ཚང་རིགས་རྫུན་པ་ཅིག་ལ་ཁོང་ཚོ་ཉར་འགྲོ་ཉར། དང་པོ་ཨ་ལས་ཇེན་སི་མི་དེ་དེ་རེད། ཕྱི་རྒྱལ་གྱི་ཆོས་ལུགས་ཀྱི་གྲུབ་མཐའ་གང་རེད་ཡིན་ན་དེ་འདྲའི་གཅིག་སོགས་ཀྱི་རིགས་རྒྱུད་མཐོ་པོ་འོང་གི་དེ་རེད། དེ་ནས་ཡིན་ན་ཁོ་དེ་ཆོས་ལུགས་དེ་ནང་མ་ཞུགས་ནས་སྡེ་གཞུང་ཨང་རྒས་ཀྱི་གྲོགས་ལ་བསྡད་བྱས་དེ་ནས་ནང་པའི་ཆོས་ལུགས་ལ་ཞུགས། དེ་ནས་རྗེས་མ་ཡང་མཁས་པ་ཆེན་པོ་ཆགས། དེ་ནས་འབུམ་རམས་པ་བྱས། དེའི་རྗེས་སུ་ཨ་རི་གི་ལྡི་ལི་ལ་ནས་གཞུང་ཚབ་བསྐོས། དེ་ནས་དེ་གི་གོ་སྐབས་ཟིན་བྱས་ནས་ད་ང་ཚོ་བོད་པའི་གི་ཕྱིའི་རིག་གནས་ཀྱི་ཐོག་ལ་མི་འདི་ནང་བཞིན་ཕྱི་རྒྱལ་གྱི་སྐད་རིགས་ཆེན་པོ་སུ་གཅིག་ཡོད་ལ་མ་རེད། ད་འདི་འདྲའི་ཆགས་པ་དེ་ཡང་སྡེ་གཞུང་ཨང་རྒས་ཁྲིད་ལ་བརྟེན་ནས་ཆགས་པ། ང་ཚོས་བྱས་ཙང་མི་ཡི་མཐོ་ས་དེ་གཅིག་པོ་ལྟ་མ་བསྡད་ནས་ཉེ་རབས་ཀྱི་ལོ་རྒྱུས་དེ་ཚོ་ལ་ཡར་བལྟས་བྱས་ནས་ང་ཚོའི་ཆོས་ལུགས་དང་རིག་གནས་དེ་ཚོ་ག་འདྲ་བྱས་ནས་འཛམ་བུ་གླིང་ལ་ཁྱབ་སྤེལ་སོང་འདུག་ག་འདྲ་བྱས་ནས་རྨང་གཞི་བརྟན་པོ་བཙུགས་འདུག་དེ་གི་ཐོག་ལ་མི་སྣ་གལ་ཆེ་བ་སུ་རེད་འདུག་དེ་ཚོ་ཤེས་དགོས། འོ་དེ་ད་དེའི་ཕྱིས་སུ་ཇེན་སི་མི་གི་མི་ཚེའི་ལོ་རྒྱུས་ཧ་ཅང་ཞིབ་ཚགས་པོ་དཔེ་ལྟ་སྙིང་བྲོ་པོ་ཞེ་པོ་བྲིས། ད་ལྟ་ཨ་རིའི་དཔེ་མཛོད་ནང་བསྡད་མཁན་གྱི་དེ་ངའི་ཨ་ནེ་རེད། ད་ལྟ་ཨ་ནེ་མ་རེད། ཨ་ནེ་ཡིན་མིན་ལ་མ་ལྟོས་པའི་བོད་དུ་ཤེས་འཇོན་ཆེན་པོ་དེ་ཚོ་བློ་ལ་མ་ཎི་ནང་བཞིན་ཤེས་པ་ཡོང་མཁན་གྱི་ཉོ་ལེན་པ་མིང་ལ་ཨ་ཅག་སྐལ་བཟང་ལྷ་མོ་ཟེར། ཨོ་ཁོང་གིས་བྲིས་བྱུང་རྒྱུ་ཇེན་སི་མི་གི་རྣམ་ཐར་ཡོད་ལ་དེ་ལ་བལྟས་ཏེ་དེ་རིང་ང་ཚོའི་བོད་པའི་གི་གཙུག་ལག་རིག་གནས་ཀྱི་ཐོག་ལ་ད་སྐད་རིགས་ཆེན་པོ་ག་ཚོད་བྱུང་འདུག་འོ་ད་དེ་ཚོ་གང་ག་ང་ཚོ་ཕྱི་ལོགས་ཡོང་མཁན་བོད་པའི་ཁྱིམ་ཚང་ཐོག་དང་པོ་བཙུགས་མཁན་དེ་ཚོ་གི་འཛིན་ད་དེ་རིང་བ་ཤེས་འགྲོ་མི་དགོས་པ་བྱས་དེ་དེ་འདྲས་བྱས་ནས་ཚང་བཞག་ད་ཨ་ནི་གར་ས་སོག་པོ་ངག་དབང་གི་མཛད་རྗེས་དང་འདྲ་མ་སོང་ན། ལྔ་པ་དེ་ག་རེ་རེད་ཟེར་ན་ད་ཁོང་ཕ་གི་ནས་ལ་ཨ་ནི་དེ་རེད། ཨ་རིའི་གཞུང་རང་གི་ཀོ་ལོམ་བི་ཡ་གི་ཡུ་ནི་ཝར་སི་ཊི་གི་ཨ་ནི་ནང་བསྟན་རིག་པའི་གི་དགེ་རྒན་ཆེན་མོ་གི་གོ་གནས་དང་འདྲ་མ་སོང་དེ་ར། དེ་ནས་བཟུང་པ་ད་སློབ་གྲྭ་ཆེན་པོ་ནང་ལོགས་ལ་ནང་བསྟན་རིག་གནས་ཁྲིད་པ་རེད། དེར་མ་ཟད་ད་ཁོ་ཡོད་གཞན་དག་སློབ་གྲྭ་ཆེན་པོ་གཞན་དག་དེ་འདྲས་འདུག་ད་ཁྱིམ་སོགས་ག་ས་ག་ལ་ཡར་གདན་འདྲེན་ཞིག་མར་གདན་འདྲེན་ཞིག་འདི་ཚོ་གང་ག་ལ་ད་ཁོང་གིས་ད་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་གི་བག་ཆགས་དཔེ་མི་སྲིད་གཏིང་ཟབ་པོ་བཞག་པ་རེད། ད་དེ་མདོར་བསྡུས་ཙམ་ཞིག་ཞུ། ད་དེ་ནས་མ་དོན་ཚན་དྲུག་པ་དེ་ཟེར། གོང་ས་མཆོག་ཨ་ནི་ཨ་རི་ལ་ཐེངས་དང་པོ་ཕེབས་པའི་གི་ད་ལས་འགན་ཟེར་དགོས་ཀྱི་ཡོད་ན་འདྲ། གོ་སྐབས་ཟེར་དགོས་ཀྱི་ཡོད་ན་འདྲ། འདི་ཚོ་གང་ག་དེ་ད་ཁོང་དང་འབྲེལ་བ་ཆེན་པོ་ཡོད་རེད། ཨ་རི་ཐེངས་དང་པོ་ཕེབས་ཡག་གི་ཕ་གི་འགན་ཁུར་བཟོ་ཡག་དང་འགྲེལ་བཤད་གཏོང་ཡག་གང་ག་ཁོང་གིས་གཏོང་བ་རེད། ཨ་ནི་དེ་ལ་ཅེ་རེ་ཁར་ས་འགོ་དེ་ནས་བཟུང་པ་ད་ཨ་རི་ལ་ག་པར་འགྲོ་ན་ལ་ཆ་ཁོ་བི་ས་སྤྲད་ཡ་དེ་ཚོ་རྙོག་དྲ་མེད་པ་དང་འདྲ་མ་སོང་ཐོག་དང་པོ་བཙུགས་ས་དེ་ཁོང་གིས་གནང་བ་རེད། དེ་ཕྱི་ལོ་1979་ལོར་གོང་ས་མཆོག་ཨ་ནི་ཨ་རི་ཐེངས་དང་པོ་ཕེབས་པ་དེ་ཕྱི་ལོ་1979་ལོར། གོང་ས་མཆོག་ཡུ་རོབ་དེ་ཚོ་ལ་ཕེབས་ཏེ་ཕལ་ཆེར་ཐེངས་དང་པོ་དེ་ཕྱི་ལོ་1967་ཐོ་བ་གཅིག་ལ་ཡིན་ས། 67་ཐོ་བ་གཅིག་ལ་ཡུ་རོབ་ལ་ཕེབས་བྱས་ནས་ཕལ་ཆེར་རྒྱལ་ཁབ་12་ཙམ་ཕེབས། དེ་ནས་ཟླ་བ་2་སོགས་ཀྱི་ད་མཛད་འཕྲིན་བྱུང་བ་རེད། དེ་སྤྱིར་བཏང་གི་ཕྱི་རྒྱལ་ཕེབས་པ་དེ་དགོངས་དག་ཕྱི་རྒྱལ་ཕེབས་པ་ཐེངས་དང་པོ་དེ་ཇ་པན་ལ་ཕེབས་པ་རེད། དེ་ཕྱི་ལོ་1963་ལོ་ཡིན་ལ་ད་ངས་གསལ་པོ་རང་ཙམ་དྲན་མ་སོང་། ཐེངས་གཉིས་པ་དེ་ཡུ་རོབ་ལ་ཕེབས་པ་རེད། ཡུ་རོབ་ལ་ཕེབས་ཐེངས་གཅིག་དེ་གི་དེ་ནས་རྒྱལ་ཁབ་12་ཙམ་ལ་ཕེབས། དེ་ཕྱི་ལོ་1967་ལོ་དང་། ད་ཨ་རི་ལ་ཕེབས་ཐེངས་དང་པོ་དེ་ཕྱི་ལོ་1979་ལོ་རེད། འོ་དེ་ཕེབས་ཡག་གི་ད་ཨ་ནི་བི་ས་ཕ་གི་འགྲེལ་ཤོག་གཏོང་ཡག་དང་དེ་གོ་སྒྲིག་ཆ་ཚང་བཟོ་མཁན་དེ་སུས་བཟོས་རེད། སོག་པོ་དགེ་བཤེས་དབང་རྒྱལ་གྱིས་བཟོས་པ་རེད། དེའི་བཀའ་དྲིན་དེ་ལ་བརྟེན་བྱས་ནས་མུ་མཐུད་ནས་ད་ཨ་རི་ག་ས་ག་ལ་ཕེབས་ཆོག་ཡག་ལ་ད་ཨ་ནི་དེའི་ཕྱིས་སུ་ད་དེ་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཕྱི་ལོགས་ལ་རྒྱས་ཡག་གང་ག་གི་ད་ཆ་ཤས་དང་འདྲ་མ་སོང་ན་གལ་ཆེ་ཤོས་ཅིག་སུ་ཆགས་བསྡད་པ་རེད་ཟེར་ན་སོག་པོ་དགེ་བཤེས་དབང་རྒྱལ་ཆགས། ཁོ་ད་ཆ་རིག་པ་གང་ག་སོག་པོ་རེད། ཕྱིའི་རིག་གནས་གང་ག་བོད་པ་རེད། ཨ་ནི་བྱས་ཙང་ཁོང་གིས་བོད་བརྒྱུད་ནང་བསྟན་ཆོས་ལུགས་ཐོག་ལ་བཀའ་དྲིན་ཆེན་པོ་ཞེ་དྲག་བྱོས་ལ་བོད་པའི་གི་སྤྱི་ཚོགས་ལ་དེ་བཀའ་དྲིན་ཆེན་པོ་ཞེ་དྲག་བྱོས། གོང་ས་མཆོག་ཏུ་ཁོང་གིས་ད་གཞུང་ཟེར་གི་ན་འདི་ལ་བོད་ཞབས་ཕྱི་རླབས་ཆེན་ཞེ་དྲག་འགྲོ། ད་མདོར་བསྡུས་སུ་བྱས་ནས་བཤད་ཞུ་དེ་དྲ་ཐོག་འདུག་རྣམ་པ་ཚོ་མཚན་ནས་བལྟས་ན་ཧ་གོ་གི་རེད། ད་དེ་ནས་མ་དོན་ཚན་བདུན་པ་ཙམ་ཞིག་བཞག་དེའི་རྗེས་ལ་ཡང་ཁོང་གིས་བོད་པ་ལ་དེ་ནས་གཞིས་ཆགས་ཁག་བཙུགས་ཡ་དེ་ཚོ་ལ་རོགས་པ་བཟོ་ཡ་རེད། བོད་པའི་བླ་སྤྲུལ་དགེ་བཤེས་ཁག་དེ་ཚོ་ལ་དབྱིན་ཇིའི་དེ་འདྲའི་ལ་ཡ་འདྲ་པོ་དང་ཕྱི་རྒྱལ་ལ་ཕར་གདན་ཞུ་བྱས་ནས་ད་ནང་ཆོས་ཕར་ཁྱབ་སྤེལ་བཟོ་ཡ་དང་བོད་པའི་གི་དེ་ནས་བླ་མ་སྤྲུལ་སྐུ་དགེ་བཤེས་དེ་ཚོ་གི་ཡང་ག་རེ་ཟེར་དགོས་རེད། དབྱིན་ཇིའི་སྦྱོང་ཡ་དང་ད་ཕྱི་ལོགས་ལ་ཕར་ཚུར་ལ་འབྲེལ་བ་བཟོ་ཡ་དེ་འདྲའི་གི་ཐོག་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་གཟིགས་ལ་རེད། དེ་ནས་ཁོང་གིས་ད་དེབ་བྲིས་ཡོད་རེད། མཛད་འཕྲིན་དེ་ལས་གཞན་པ་མང་པོ་བྱུང་རེད། ད་དེ་ཚོ་གནས་ཁ་ཚིག་ཆགས་ཤོག་དེ་རེད། དེ་འདྲ་དེ་དེ་འདྲའི་ཆེད་ལ་མཚམས་བཞག་ད་མཐའ་མ་དེ་ཕྱི་ལོ་1983་ལྟ་བུ་ཅིག་ལ་དགོངས་པ་རྫོགས། ཁོ་དགུང་ལོ་83་བསྡད་པ་རེད། འོ་བྱས་ཙང་ད་དགུང་ལོ་83་དེ་གི་ནང་ལོགས་ལ་ཁོང་གིས་བོད་པའི་གི་ཐོག་ལ་ད་མཛད་རྗེས་རྒྱ་ཆེན་པོ་ཞེ་དྲག་བཞག་ངས་དེ་ཁྱེད་ཚོ་བཤད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དེ་རིང་ངས་དེབ་ཅིག་དེ་ཞེ་དྲག་བཟོ་དེ་ཆབ་མདོ་ཞབས་དྲུང་ལྷ་རྒྱལ་ཟེར། ད་ཨ་ནི་མི་དཔའ་བོ་ཅིག་རེད་ལ་མཛད་རྗེས་ཆེན་པོ་ཅིག་རེད། ཁོང་གི་མི་ཚེའི་ནང་ལོགས་འདི་གི་སྐོར་ཡིག་ཕྲེང་ཁ་ཤས་ཤིག་དེ་ཡོང་གི་འདུག་ད་ངས་བྱས་ཙང་དེ་ལ་ཁྲིད་ཀྱི་ནི་ད་དེ་ནས་ཁོང་གི་སྐོར་གང་ཤེས་པ་དེ་ཚོ་བཤད་ཉིན་ཆོག་ཟེར། འོ་དེ་འདྲ་དེ་ནས་ད་གིན་འབའ་ཐོགས་མེད་སྐོར་དེ་ཚོ་དེ་ནས་དཔེ་མ་སྲིད་ཐིག་རེད། ཡང་ང་ཚོ་ག་རེ་ཟེར་དགོས་རེད། རྣམ་པ་ཚོ་གི་དྲ་རྒྱ་ནང་ལྟ་དེ་ནས་ཁོང་གིས་བོད་པའི་བླ་མ་ཆེན་པོ་མང་པོ་ས་གནས་ལ་དེ་ལོ་ཆེན་པོ་ཆགས་ཚར་ནས་བོད་པའི་བླ་མ་ད་སྐུ་མདུན་རིན་པོ་ཆེ་གི་བས་དེ་རེད། ག་རེ་ཟེར་དགོས་རེད། འདི་སྲིད་ཀྱི་ཐོག་བཟོ་འདྲ་རེད། ཕྱི་རྒྱལ་གྱི་ནང་ལོགས། ད་དེ་ནས་མ་ད་ཁོང་གི་ཕྱི་པ་ད་ག་ཟེར་མ་ད་ན་ནིང་དགུང་ལོ་ཁ་ཤས་70་80་ཆགས་ཚར་རེད། ན་ནིང་ལོག་ཌའུན་གྱི་རྗེས་ལ་ཡིན་ཏེ་ལས་ལུང་རྒྱལ་སྲས་པདྨ་བཞད་པའི་རྡོ་རྗེ་སྐུ་ཕྲེང་11་པ་བསྟན་འཛིན་ཕུན་ཚོགས་ལགས་དེ་དབྱིན་ལན་ནས་ཕར་གདན་འདྲེན་བྱས་ནས་འཇིགས་བྱེད་ཀྱི་དབང་དུ་དེ་ཚོ་གང་ག་ད་ན་ནིང་2021་2022་ཐོག་ཅིག་ལ་ཞུས། ཟླ་བ་གཅིག་ཟེར་གི་རེད་ལ་ཁོ་ར་གཅིག་པོ་མ་རེད། མི་མང་པོ་ཅིག་མཉམ་དུ་ཞུས། དེ་ཚོ་ལས་སླ་པོ་མེད། ད་ཁོ་ཚོ་བྱས་དེ་ཚོ་ང་ཚོ་འདའི་ནང་བཞིན་མ་རེད། ཁང་པ་དེ་ཚོ་གླ་རྦད་དེ་ཁོ་རྦད་ཁོར་ཡུག་ཁ་ཁ་བསྡད་ནས་ད་འགྲོ་སོང་ཆེན་པོ་བཏང་རེད། ད་ད་དུས་ལ་བྱས་ཙང་ཁོ་ད་ལུས་ངག་ཡིད་གསུམ་དུ་ལོ་གཉིས་གྲོངས་སོང་། དངོས་གནས་ནང་པ་ཆགས་དེ་ཚོ་གང་ག་དེ་ནས་བྱས་ཟིན་མི་སྐོར་དེ་ཚོ་རྗེས་མ་དཔེ་མི་སྲིད་གལ་ཆེན་པོར་ཧ་གོ། ད་ངས་མང་པོ་ཞུ་གི་མེད། དེ་རིང་ཞུ་ཚར་བ་དེ་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཡག་པོ་ཅིག་གསན་རོགས་གནང་། ཐུགས་རྗེ་ཆེ། དེ་འདྲ་ཅིག་བཞག་ཤག